ལགས་སོ། ད་དེ་རིང་དེ་དམིགས་བསལ་གྱི་དྲ་རྒྱ་ལ་ཡ་བཅར་གྱི་ཡོད། ཨ་ནི་དེ་གཙོ་བོ་བཅར་དགོས་དེ་རྒྱུ་མཚན་རུ་ད་གཞོན་སྐྱེས་ཆེད་དུ་ཡིན། ཨ་ནི་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཡིན་ནའི་རེད། ད་ག་ནང་བཞིན་རྒྱ་གར་ལ་བཞུགས་མཁན་བོད་པ་ཡིན་ནའི་རེད། ད་ག་བ་ལ་ས་ཕྱོགས་ག་བ་ལ་བཞུགས་པ་ཡིན་ནའི་ད་བོད་མི་མང་པོ་ཞིག་ད་ས་གནས་ག་བ་གུ་ས་ལ་ཡ་ཁྱབ་བསྡད་ཡོད་རེད། ཁ་ཤས་ནི་ད་ས་ཆ་ཐག་རིང་པོ་ཞེ་པོ་ཅིག་ཆགས་ཡོང་དུས། ཨ་ནི་ང་ཚོ་ནང་ཆོས་དང་དེ་འདྲས་ཀྱི་ཐོག་ལ་ད་ཐག་རིང་པོ་དུ་ཆགས་ཡོང་དུས། དེ་འདྲས་ཀྱི་ཐོག་ལ་ཁོང་རྣམ་པ་ཚོ་ལ་དམིགས་བསལ་གྱི་དེ་ནི་ཚིག་ཁ་ཤས་ཅིག་ཞུ་ཡས་ཀྱི་འདོད་པ་བྱུང་། སྔོན་མ་ནས་ཡང་ད་དེ་འདྲས་ཀྱི་ཅིག་ཚིག་ཁ་ཤས་ཞུ་ན་བསམ་གྱི་རེ་བ་འདྲ་ཅིག་ཆེན་པོ་ཅིག་ཡོད། ད་ད་རེས་རྡོ་རྗེ་གདན་གྱི་གནས་མཆོག་རྡོ་རྗེ་གདན་ཁྱད་པར་ཅན་དང་ཨོ་རྒྱན་གུ་རུ་རིན་པོ་ཆེ་ཞིག་ད་དུས་ཆེན་ཁྱད་པར་ཅན་འདི་ལ་ཡང་གསོལ་བ་རྩེ་གཅིག་ཏུ་བཏབ་པའི་ཐོག་ནས་ང་ཚོ་ད་ནང་ག་ཟེར་བ་ད་བོད་ཀྱི་ད་སོ་སོ་རང་དབང་ལུང་པ་རྒྱལ་ཡོད་མ་རེད་དེ། ཡིན་ན་ཡང་ད་སྐྱབས་བཅོལ་གྱི་ལུང་པ་བསྡད་ཡོང་དུས་ང་ཚོ་ཚང་མ་ལ་ཡང་གཅིག་གི་སེམས་ལ་ཚོར་བ་ཅིག་ཡོད་རེད། ད་ང་ཚོ་ད་ལྟ་བར་དུ་ཡང་ཨ་ནི་གཅིག་སོ་སོ་གྱི་རང་དབང་གི་དེ་མེད་པ་ཡིན་ན་ཡང་། ཨ་ནི་ཅིག་ང་ཚོ་བོད་པ་ས་ཆ་ག་པར་བལྟས་པ་ཡིན་ན་ཚང་མ་ཅིག་གྲ་ཆག་ཆག་འདྲ་བོ་ཅིག་ཡོད་དེ་གི་རྣམ་པ་ཅིག་ཞུ་ཆགས་བསྡད་ཡོད་རེད་བ། ད་ཡིན་ན་ཡང་ད་ཅིག་དེ་འདྲའི་གི་ཡོང་ཡས་ཀྱི་དེ་འབྱུང་གཞི་གཙོ་བོ་འདྲ་བོ་དེ་ག་རེ་རེད་ཟེར་ན། ང་ཚོ་བོད་ནང་ཡོད་པའི་གི་ནང་ཆོས་ཀྱི་ད་སློབ་སྦྱོང་དེ་ནང་ཆོས་ཀྱི་ད་བྱིན་རླབས་བདུད་རྩི་དེ་ཡོད་དུས་དེའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་པ་ཚང་མ་ད་ལྟ་ཡར་རྒྱས་འགྲོ་ཡས་དང་། ཨ་ནི་གཅིག་ཚོང་ཐོག་ནས་རེད། གང་ཅིའི་ཐོག་ནས་རེད། ད་གང་ཅིའི་ད་སོ་སོ་གི་འཚོ་བ་སྐྱེལ་སྟངས་ཀྱི་ཐོག་ལ་ཧ་ལས་པ་ཅིག་ཡར་རྒྱས་གོང་འཕེལ་ཡོང་བསྡད་པ། སོ་སོ་ག་རེ་དགོས་ཀྱི་ཡིན་ནའི་ཅིག་ཟ་བདེ་བོ་འཐུང་བདེ་བོ། ད་ང་འདྲ་ཆ་བཞག་ན་ས་ཆ་མང་པོ་ལ་སྐོར་ར་བརྒྱབ་བྱས་མི་མང་པོ་ཅིག་ད་སྐྱོ་བོ་ཉམ་ཐག་མང་པོ་ཅིག་ཐུག་བསྡད་ཡོད། དེ་ཚོའི་གི་གནས་སྟངས་ལྟར་ན་ང་ཚོ་བོད་པ་ཟེར་ད་དཔེ་མ་སྲིད་ཀྱི་ད་སྐྱིད་པོ་ཟེར་ད་ཧ་ལས་པ་རེད་འདུག་བསམ། ད་ཡིན་ན་ཡང་ང་ཚོ་ད་ལྟ་གི་གནས་སྐབས་འདི་གི་བསོད་ནམས་འདི་ཟད་འགྲོ་གི་ཡོད། ད་བསོད་ནམས་ཡ་ཚེ་སྔོན་གྱི་བསགས་བཞག་པའི་བསོད་ནམས་དེ་གིས་ད་ལྟ་ང་ཚོ་སྐྱིད་པོ་ཡོང་དགོས། ད་མ་འོངས་པ་དེ་ལས་ཡར་རྒྱས་གོང་འཕེལ་ཡོད་ཅིག་ཏུ་ན་ང་ཚོ་ཚང་མས་ཀྱི་ད་ད་ལྟ་བོད་ནང་ལ་ཡ་ཅིག་ལྟ་ས་ཡོད་ནི་མེད་ནི། ང་ཚོ་བོད་གངས་ཅན་ལྗོངས་ལ་ཡ་ལྟ་ས་ཡོད་ནི་མེད་ནི་ནང་ཆོས་ཀྱི་ཆོས་འདི་རེད། ནང་ཆོས་ཀྱི་ཆོས་ཀྱི་དེ་ལ་ཨ་ནི་ད་ལྟ་ཆ་བཞག་པ་ཡིན་ན་གཞོན་སྐྱེས་ཚོ་གིས་མང་ཆེ་སྤྱིར་བཏང་ད་དེང་སང་ས་ཆ་མང་པོ་ཅིག་ལ་ད་དྲ་ལམ་ན་མང་པོ་མཇལ་ཡོང་འདུག་ནང་ཆོས་ཀྱི་སློབ་གཉེར་ཞིག་དེ་ལ་ཡ་དོན་གཉེར་བྱེད་མཁན་མང་པོ་ཡོང་གི་འདུག་ཡིན་དེ་ལ་ཡ་དངོས་གནས་དགའ་ཚོར་དང་རྗེས་སུ་ཡི་རང་ཞུ་གི། ད་དུང་ཡིན་ནའི་བོད་པ་ཅིག་དེང་སང་ནང་ཆོས་སློབ་སྦྱོང་བྱེད་ལ་དཔེ་ལས་སླ་པོ་བྱུང་། སྔོན་མ་འདྲ་ཆ་བཞག་ན་ད་བོད་ཡིག་ཐོག་ལ་ཤུགས་ཆེན་པོ་ཡོད་དུས་ཨ་ནི་བོད་ཡིག་ཐོག་ལ་ཨ་ནི་ཅིག་སྦྱང་ཡས་ལ་སོ་སོ་ལ་འདོད་པ་ཞེ་དྲག་མ་སླེབས་བྱས། ཨ་ནི་ཅིག་བོད་ཡིག་གི་སློབ་སྦྱོང་དེ་ལ་གཞོན་སྐྱེས་དེ་མང་ཆེ་གིས་ག་རེ་བྱེད་འདུག་ཟེར་ན། བོད་ཡིག་ཟེར་ད་ང་ཚོ་བལྟས་ཚེ་ད་སྦྱང་ཡས་ཉོབ་ཀྱི་འདུག་ཟེར་འགྲོ་ད། ཅིག་བོད་ཡིག་ཟེར་དཔེ་དཀའ་ལས་ཁག་པོ་བཟོས། དེ་འདྲའི་རྩ་བ་རང་ནས་མ་བསམ་པ་བྱས། བོད་ཡིག་དཀའ་ལས་ཁག་པོ་མཐོང་ཡས་ད་དེ་འདྲའི་ག་རེ་ཟེར་ན། ང་རང་ཚོ་བྱིན་རླབས་ཆེ་དྲགས་པའི་རྐྱེན་གྱིས་བསོད་ནམས་དང་འབྲེལ་བ་ཡོད་པའི་ཆ་ནས་ང་ཚོ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་བ། དོ་སྣང་དང་བརྩོན་འགྲུས་གནང་བ་ཡིན་ན་ཨ་ནི་མ་བྱས་པ་ག་ཡང་མི་འདུག་ཟེར། དེ་ཡིན་དུས་ད་དེང་སང་གི་ད་གོང་ས་མཆོག་ཆ་བཞག་ན་དགུང་ལོ་85 86་ཕེབས་ཀྱི་ཡོད་རེད། ད་ལྟ་མིན་ནས་ཕེབས་པ་ཡིན་ན་ཡང་ཁོང་རིགས་ཀྱི་ད་ཉིན་རེ་ཉིན་རེ་ལ་ཡ་གཅིག་དུས་ཚོད་དེ་ཟུར་དུ་བཏོན། ད་ད་ལྟ་འགྲོ་ཆ་ན་དྲ་རྒྱ་ལ་ག་ཚོད་ཕེབས་སོང་ང་ཚང་མས་མཇལ་གྱི་ཡོད་རེད་བ། ཨ་ནི་ལག་པ་ཐལ་མོ་སྦྱར་ནས་མཇལ་བ་ཙམ་གྱིས་རྩ་བ་རང་ནས་འགྲིག་གི་ཡོད་མ་རེད། གོང་ས་མཆོག་བཀའ་ག་རེ་གནང་གི་བཀའ་སྒྲུབ། བླ་མས་བཀའ་ག་རེ་གནང་བཀའ་སྒྲུབ། བཀའ་ག་རེ་གནང་གི་ཡོད་ཟེར་ན་ནང་ཆོས་ཀྱི་ཐོག་ལ་སློབ་སྦྱོང་བྱས་དེ་ང་ཚོའི་སེམས་ཤུགས་ཐོག་ལ་ཡར་རྒྱས་གོང་འཕེལ་གཏང་དགོས་ཡོད་ཟེར་ནས་འདི་མང་པོ་ཅིག་གསུངས་ཏེ་དེ་ང་ཚོས་ཡིན་ནི་ཅིག་སེམས་ནང་ལ་ཐིག་ག་ཟེར་དགོས་རེད། བླ་མ་མཇལ་བའི་སྐབས་ལ་ནི་དྲན་པ་དེ་ཡོད་པ་བྱས། བླ་མ་དེ་མཇལ་མཇལ་ཚར་ནི་དེའི་ཉིན་རེ་ཁ་ཤས་རྗེས་ལ་དེ་ནི་བླ་མའི་གི་བཀའ་སློབ་ཡང་མཇལ། དེ་ནི་བླ་མའི་གི་དྲན་སེམས་ཡང་བརྗེད་འགྲོ་འདུག་བ། འདི་འདྲས་མ་གནང་བ་བྱས། ཨ་ནི་དེང་སང་ད་སློབ་སྦྱོང་ག་རེ་བྱས་པ་ཡིན་ན་ཡང་ཅིག་ཨིན་ཇི་གི་ཐོག་ལ་ད་སྐད་སྒྱུར་བསྒྱུར་ནས་བཞག་ཡོད་རེད། ཨ་ནི་སྒྲ་ཕབ་གནང་ཡོད་རེད། ད་ག་ནང་བཞིན་ད་ཨིན་ཇི་གི་ཐོག་ལ་ནང་ཆོས་སློབ་སྦྱོང་མང་པོ་བྱས་ཡོད། དེ་ཡིན་དུས་ཕྱི་རྒྱལ་ལ་ཡོད་མཁན་གྱི་སློབ་ཕྲུག་ག་འདྲས་ཡོད་པ་ཡིན་ན་རེད། བོད་མི་ག་འདྲས་ཨ་ནི་ད་ག་ནང་བཞིན་ཕ་མ་འདྲ་བོ་ཆ་བཞག་པ་ཡིན་ན་ཕ་མའི་གི་ཐོག་ནས་ཡང་གལ་ཆེ་ཤོས་འགན་ག་རེ་ཡོད་རེད་ཟེར་ན། ཅིག་ཕ་མའི་ཐོག་ནས་ཏོག་ཙམ་འགན་མ་དགོས་པ་ཡིན་ན་མ་འོངས་པ་སྤུ་གུ་དེ་ཡ་རྒྱུད་པ་དེ་ང་རང་ཚོ་བོད་ཀྱི་རིག་གཞུང་གི་རྒྱུད་པ་དེ་ཏན་ཏན་ང་རང་ཚོ་ག་ཟེར་དགོས་རེད། ཉམས་འགྲོ་ཡ་དང་དེ་ཚོ་དཔེ་ཉེན་ཁ་ཡོད། ཕ་མས་ཀྱིས་ཏོག་ཙམ་དོ་སྣང་བྱས་པ་ཡིན་ན་ནང་ཆོས་ཀྱི་ཐོག་ལ་དོ་སྣང་བྱས་ནས་ཅིག་གི་ག་འདྲ་ཡིན་ནའི་དེ་ཆོས་སེམས་ཀྱི་ལས་ཀ་ག་རེའི་ཐོག་ནས་ཡ་ཨ་ནི་ཅིག་དོ་སྣང་བྱས་པ་ཡིན་ན་སྤུ་གུ་དེ་གི་ཡ་ཕ་མ་ཡང་ང་ཚོ་ཕ་མ་ཡང་ཅིག་ཆོས་ལ་དད་པ་ཡོད། ནང་ཆོས་ཀྱི་ཐོག་ལ་དད་པ་ཡོད། དེ་འདྲ་ཟེར་ནས་གསུང་གི་རེད་ཟེར་ཞོར་བ། ད་ད་ལྟ་ཚོ་དུས་ཚོད་དེ་ནས་ང་ཚོས་མ་བྱས་པ་ཡིན་ན་ཆོས་ལུགས་ཤེས་རིག་གི་ད་བླ་མ་བླ་ཆེན་མང་པོ་ད་ངོ་མ་བོད་59་ནས་ཨ་ནི་ཅིག་ང་ཚོ་རང་བཙན་ཤོར་བ་ནས་ཅིག་ད་ལྟ་དེའི་བར་དུ་སླེབས་པའི་སྐབས་ལ་བོད་ཀྱི་བླ་ཆེན་ག་ཚོད་ཡོད་ནས། ད་ད་ལྟ་ཆ་བཞག་ན་2021་དུས་རབས་ད་ལྟ་དུ་ཆ་བཞག་པ་ཡིན་ན་བླ་མ་བླ་ཆེན་ག་བ་ཡོད་ད། བླ་མ་བླ་ཆེན་མང་པོ་ཅིག་དགོངས་པ་རྫོགས་ཚར། དགེ་བའི་བཤེས་གཉེན་མང་པོ་ཞིག་ད་ཞིང་ལ་ཕེབས་གྲུབ་ཚར་རེད། ད་གྲུབ་ཚར་ཡོད། ད་མཐའ་མ་ང་ཚོ་གཅིག་པོ་ལ་ང་ཚོ་སྐྱབས་བཅོལ་ས་དེ་བླ་མ་དགོས། སྐྱབས་བཅོལ་ས་ཀྱི་བླ་མ་མེད་དུས་དེ་ནས་བླ་མ་མེད་པའི་གོང་རོལ་ན་སངས་རྒྱས་བྱ་བའི་མི་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་བླ་མ་བདག་ལ་བརྟེན་ནས་བྱུང་ཞེས་པ་གསུངས་པ་ནང་བཞིན་བྱས་ནས་བླ་མ་མེད་པ་ཡིན་ན་སངས་རྒྱས་ཀྱི་ཆོས་ཀྱི་བྱིན་རླབས་དེ་བྱུང་ཡ་ཡོད་མ་རེད། བྱས་ཙང་ད་ད་ལྟ་ང་རང་ཚོ་གི་གོ་སྐབས་ཡོད་རེད། སངས་རྒྱས་ཀྱི་ཆོས་ཀྱི་བྱིན་རླབས་དུས་ཚོད་ཡོད་དུས་ང་རང་ཚོའི་གོ་སྐབས་ཡོད་དུས་ད་གཞོན་སྐྱེས་ཚོ་གིས་ཏོག་ཙམ་དོ་སྣང་མ་གནང་པ་ཡིན་ན་མ་འོངས་པ་ང་ཚོ་བརྒྱུད་པ་དེ་ཉམས་འགྲོ་བའི་ཉེན་ཁ་འདུག་ཟེར་ནས་ང་ཚོས་ཆ་བཞག་ན་ད་དཔེ་ཆ་ལོ་མང་པོ་བལྟས་རྒྱུ་ཡིན། དཔེ་ཆ་མང་པོ་བལྟས་པ་ཡིན་ན་ཡང་ཅིག་གོ་བ་དང་དེ་འདྲའི་ཞིབ་ཅིག་ག་ག་མེད། ཡིན་ན་ཡང་ད་སེམས་ནང་ལ་ཚོར་བ་དེ་ཤུགས་ཆེན་པོ་ཡོད་དུས་དེ་ཁྱེད་རང་ཚོ་ལ་ཡང་གནང་རོགས་གྱིས་ཟེར་ནས་ངས་ཡང་ནས་ཡང་དུ་ཡང་ཁྱེད་རང་ཚོ་བོད་མི་ཚང་མར་ཡང་གཙོ་བོ་གཙོ་བོ་གཞོན་སྐྱེས་དེ་ཚོས་ཁྱེད་རང་ཚོ་ཚང་མས་ཀྱི་ནང་ཆོས་ཀྱི་བློ་ཐོག་ལ་སློབ་སྦྱོང་རེད། ཨ་ནི་ཅིག་དེ་ལ་དོན་གཉེར་བཏང་ཡ་རེད། ཡར་རྒྱས་བཏང་ཡ་རེད། གཙོ་བོ་གཙོ་བོ་ད་ང་ཚོ་བོད་ཟེར་ལ་ནང་ཆོས་ཀྱི་སློབ་སྦྱོང་དེ་ག་འདྲས་དར་འདུག་ག་འདྲས་བྱེད་སྟངས་དེ་དངོས་གནས་བྱས་ན་ཆོས་ཟེར་དེ་ང་རང་ཚོ་ཆོས་ཟེར་ནང་པ་སངས་རྒྱས་ཀྱི་ཆོས་ཟེར་རྒྱ་གར་ནས་བྱུང་བ་རེད་དེ། ཡིན་ན་བོད་ལ་ཡ་ཚུར་དར་ཚུལ་ག་འདྲས་ཅིག་བྱུང་ཤག་དེ་འདྲས་ཀྱི་ཐོག་ལ་ཅིག་བསམ་བློ་ལ་ཏོག་ཙམ་བཏང་བ་ཡིན། དེང་སང་མང་ཆེ་ད་རྒྱལ་རབས་ཆོས་འབྱུང་མང་ཆེ་གི་དབྱིན་ཡིག་གི་ཐོག་ལ་བསྒྱུར་ཡོང་དུས་ད་དེའི་གི་ཐོག་ལ་དོ་སྣང་ཏོག་ཙམ་ག་ལེ་ག་ལེ་ཡར་རྒྱས་བཏང་གིན་བཏང་གིན་བྱས་པ་ཡིན་ན་ཏན་ཏན་ང་ཚོ་ཡར་རྒྱས་འགྲོ་གི་རེད། ཨ་ནི་ང་ཚོ་དེ་སངས་རྒྱས་ཀྱི་བསྟན་པ་འདི་གོང་ནས་གོང་དུ་འཕེལ་བ་ནང་བཞིན་བྱས་ནས་བོད་གངས་ཅན་ལྗོངས་ལ་སངས་རྒྱས་བསྟན་པ་ཉི་མ་ཤར་བ་ཆེད་དུ་ཡོང་གི་རེད། བྱས་ཙང་དེ་ཚང་མས་ཀྱི་ད་ལྟ་ང་ཚོ་གོང་ས་མཆོག་དབུ་བཞུགས་པའི་སྐབས་ལ་ཨ་ནི་ཁོང་གི་བཀའ་སློབ་དེ་ཡང་ནས་ཡང་དུ་དྲན་པ་གནང་རོགས་གྱིས། ད་ག་ནང་བཞིན་བླ་མ་བླ་ཆེན་གྱིས་ཁོང་རྣམ་པའི་གི་བཀའ་སློབ་རེད། དགེ་བའི་བཤེས་གཉེན་གྱི་བཀའ་སློབ་རེད། སུ་འདྲ་ཅིག་ད་སྐྱེས་བུ་དམ་པ་རྣམས་ཀྱི་བཀའ་སློབ་གནང་ཕྱོགས་དེ་ཚོ་ཡང་ནས་ཡང་དུ་ཨ་ནི་དྲན་པ་མ་ཟད་དྲན་པའི་ལག་ལེན་དུ་རྟག་ཏུ་འཁེལ་བའི་ཐོག་ནས་གནང་རོགས་གྱིས་ཟེར་ནས་ངས་དེ་རིང་རྡོ་རྗེ་གདན་གནས་རྩ་ཆེན་པོ་འདིར་ཡང་གསོལ་བ་རྩེ་གཅིག་ཏུ་བཏབ་པའི་ཐོག་ནས་ཨ་ནི། གོང་ས་མཆོག་དགུང་ལོ་85ཕེབས་ཡོད་རེད། ད་ལྟ་ཡིན་ནའི་ད་སྐུ་གཟུགས་སྔོན་མ་གི་སྐུ་གཟུགས་ག་འདྲ་ཡིན། ད་ལྟ་གི་སྐུ་གཟུགས་ག་འདྲ་ཡིན། ཚང་མས་དྲ་ཐོག་ཐོག་ལ་བྱེད་ཀྱི་ཡོད་རེད་བ། ད་བྱས་པ་ནང་བཞིན་བྱས་ནས་ད་ཅིག་ཚོར་བ་ག་རེ་སླེབས་ཀྱི་འདུག་ད་ལྟ་བར་དུ་ནང་ཆོས་ཀྱི་སློབ་གཉེར་ནང་ཆོས་ཀྱི་ངོ་སྤྲོད་ག་ཚོད་གནང་ཡོད་རེད། ད་ག་ནང་བཞིན་ཁོ་རང་གི་སྐུ་ལས་ག་ཚོད་བསྐྱོན་ནས་འདི་ན་རྡོ་རྗེ་གདན་ཕེབས་ཡོད་རེད། དེ་འདྲའི་གི་ད་བླ་མ་གཅིག་གིས་དཀའ་བ་དེ་འདྲའི་བྱེད་དུས་ཙམ་ན་ང་ཚོ་གཅིག་གིས་སོ་སོ་གི་འཚོ་བ་གཅིག་ལ་ཡར་རྒྱས་གཅིག་པུ་བཏང་བསྡད་ན་འགྲིག་གི་རེད་དམ་མ་རེད་བསམ་བློ་ཡག་པོ་བཏང་། བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ང་ནི་ང་ཡར་རྒྱས་གོང་འཕེལ་བཏང་བ་ཡིན་ན་རང་བཞིན་གྱིས་ང་ཚོའི་བོད་ལ་བདེན་མཐའ་གསལ་འགྲོ་གི་རེད་ཟེར་ནས་ང་ཚོ་ཞུ་གི་ཡོད། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་ཁོང་རྣམ་པ་ཚོ་ཐུགས་རྗེ་གཟིགས་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་ཡིན་ནའི་སངས་རྒྱས་ཀྱི་ཆོས་ཀྱི་བྱིན་རླབས་ཀྱིས་ང་ཚོ་བོད་མི་ལ་ཡང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་ཨ་ནི་ད་ལྟ་ཡིན་ནའི་འབྲེལ་བ་ཆེན་པོ་ཡོད་རེད། སློབ་སྦྱོང་གང་ཅིའི་གི་ཐོག་ནས་ཡིན་ན་བྱེད་ཆོག་ཆོག་གི་ནུས་པ་དེ་ཨ་ནི་ང་ཚོ་བོད་མི་ལ་ཡོད་རེད་ཟེར་བ། གང་ཡིན་ཟེར་ན་སངས་རྒྱས་ཀྱི་ཆོས་ཀྱི་བཀའ་བསྟན་བཅོས་གང་ཡོད་པ་ནི་བོད་ཡིག་ནང་ལ་ད་མ་དཔེ་ལྟ་ས་དུ་ཡོད་ནས་མེད་ན་ང་ཚོའི་ད་ང་ཚོའི་སྟེང་དུ་ཆགས་ཀྱི་ཡོད་རེད། ད་བོད་ཡིག་གི་སྟེང་དུ་ཆགས་དུས་ཡོད་དུས་ད་དེའི་སྟེང་དུ་སློབ་སྦྱོང་ག་ཚོད་བྱེད་བྱེད་ད་ང་ཚོའི་དེ་ལ་ཡང་བླ་མ་གྲྭ་པ་གཅིག་པོ་གི་ལས་འགན་ཆགས་ཀྱི་ཡོད་མ་རེད། བོད་མི་ཚང་མ་གྱིས་སློབ་ཕྲུག་ཚང་མ་གྱིས་གཞོན་སྐྱེས་ཚང་མ་གྱིས་ཧ་རུ་ཕོ་རུ་སློབ་སྦྱོང་བྱས་པ་ན་ནི་ཚང་མ་རྒྱུན་པས་གནང་ཡོད་རེད་བ། ག་ཚོད་སུ་ཡིས་ཤེས་པ་ཡིན་ན་འདི་ཕར་བོད་ཡིག་ཐོག་ལ་འགྲེལ་བཤད་རྒྱག་ཡ་རེད། ཆོས་ཀྱི་ཐོག་ལ་འགྲེལ་བཤད་རྒྱག་ཡ་རེད། སུ་ཡིས་ཤེས་པ་ན་འགྲིག་གི་ཡོད་རེད་བ། སངས་རྒྱས་བསྟན་པ་དེ་དར་འགྲོ་གི་བྱས་ཙང་ནི་ཚང་མས་ཀྱིས་འབད་བརྩོན་གནང་ནས་དེ་འདྲས་ཅིག་གནང་རོགས་བྱེད་ཟེར། གཙོ་བོ་ཕྱི་རྒྱལ་ལ་ཡིན་མཁན་སྡོད་མཁན་བོད་པ་དེ་ཚོ་ད་དེང་སང་དབྱིན་ཡིག་གི་ཐོག་ལ་དཔེ་ག་ཟེར་དགོས་རེད། མཁས་པ་ཞེ་པོ་ཆགས་འདུག་བ། འགའ་ཤས་ཅིག་ཌོག་ཊར་ཐོན་ཟེར་ལབ་ཡ་ད་དཔེ་ཁོ་རང་དབྱིན་ཇི་གི་ཐོག་ལ་དཔེ་ཁོ་རང་ཆུ་རྒྱུན་རིང་ནང་བཞིན་རྒྱག་མཁན་དེ་འདྲ་དཔེ་མང་པོ་འདུག་ད་དེ་ཚོ་ད་ནང་ཆོས་ཀྱི་ཐོག་ལ་སློབ་སྦྱོང་ཏོག་ཙམ་བྱེད་དགོས། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་དེང་སང་བོད་གཞོན་སྐྱེས་ཀྱི་བུ་མོ་མང་པོ་ཅིག་གིས་ད་ནར་སིང་གི་ཐོག་ལ་སྨན་ཞབས་པའི་ཐོག་ནས་སློབ་སྦྱོང་མང་པོ་གནང་གི་འདུག་ཌོག་ཊར་གྱི་ཐོག་ལ་ཨེམ་ཆིའི་ཐོག་ལ་སློབ་སྦྱོང་མང་པོ། ད་དེ་ཚོ་ཡང་ནང་ཆོས་ཀྱི་ཐོག་ལ་ཕར་ཚུར་སྦྱར་ཞུ་ན་བྱམས་པ་སྙིང་རྗེ་དང་ཚུར་སྦྱར་ཞུ་བ་ཡིན་ན་ཡང་སོ་སོ་ལ་ཡང་བྱིན་རླབས་རླབས་ཆེན་ཅིག་ཐོབ་པའི་གི་རྒྱུ་མཚན་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་བྱང་ཆུབ་སེམས་ཟེར་དེ་གི་ད་ག་ཚོད་སངས་རྒྱས་བྱང་ཆུབ་སེམས་དང་འབྲེལ་བ་ཡོད། བྱང་ཆུབ་སེམས་ཀྱི་ལག་ལེན་གཙོ་བོ་དེ་ག་རེ། ཨ་ནི་གཞན་གྱི་ཨ་ནི་ཅིག་གཞན་སེམས་བྱེད་དེ་གཞན་སེམས་ལག་ལེན་བསྟར་ཡའི་ཆེད་དུ་རེད་བ། དེ་དང་འབྲེལ་བ་ཡིན་དུས་སྨན་ཞབས་པ་དང་ཨེམ་ཆི་གཙོ་བོ་གལ་ཆེ་ཤོས་དེ་ད་ནད་པ་ལ་ཡང་ལྟ་རྟོག་བྱེད་དང་མི་ད་ཅིག་ན་དེ་ཚ་དེ་ཚོ་ལ་ཡང་དཔེ་འབྲེལ་བ་ཆེན་པོ་ཡིན་དུས་དེ་ཚོ་ལ་ཡང་བྱང་ཆུབ་སེམས་ཀྱི་ལག་ལེན་དང་འབྲེལ་བ་ཐོག་ནས་ཅིག་ག་ཟེར་སློབ་སྦྱོང་ལ་ཏོག་ཙམ་བྱས་པ་ཡིན་ན་ཨ་ནི་ཡང་དགེ་བ་དེ་ནམ་རྒྱུན་དུ་ཡོད་ན་རླབས་ཆེན་ཆེ་ཡོང་གི་རེད་ཟེར་ནས་ཞུ་བ་ཡིན། ལགས་སོ། དེ་ནས་ཐུགས་རྗེ་ཆེ། འདི་ཁྱེད་རང་ཚོ་ཐུགས་ལ་བཅངས་པ་གནང་རོགས་གནང་། ཨ་ནི་ད་རྩ་བའི་བླ་མ་གི་སྐུ་ཚེ་ཞབས་པད་བརྟན་པའི་ཕྱིར། གངས་རི་རི་བོས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་ཚེ། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། ཆོས་ཐུགས་སྐུ་ཚེ་རིང་བར་གསོལ། འཕྲིན་ལས་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། བྱང་ཆུབ་སེམས་ནི་རིན་པོ་ཆེ། མ་སྐྱེས་པ་དང་སྐྱེས་པ་ཉམས་པ། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་ནི་སྨོན་ལམ་རྒྱག་པ་དེ་དག་ཆོས་ཀུན་མཐའ་ཡས་འགྲོ་བ་ཀུན་ལ་ཕན། ཀུན་ཏུ་བཟང་པོ་སྦྱིན་པའི་ཆོས་རྣམས། ངན་སོང་རྒྱུད་རྣམས་མ་ལུས་སྟོངས་པར་ཤོག་ལགས་སོ། ལགས་ནི་སེམས་ཅན་ཐམས་ཅད་ཆེད་དུ་བསྔོ་བ་ཕུལ་བ་ཡིན། ཐུགས་རྗེ་གནང་།